འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ་ད། ཨི་རན་གྱི་ཐོག་ལ་དམག་འཁྲུག་རྒྱག་རྒྱུ་འདི། ད་ཐོག་མར་དམག་འཁྲུག་རྒྱག་གི་རེད་ཟེར་མཁན་ཅིག་ཡོད་རེད་བ། དེ་ལ་རྒྱབ་སྐྱོར་བྱེད་མཁན་ཐོག་མ་འདྲ་དེ་ཡིན་ན། ད་ཨ་མི་རི་ཀ་གི་ད་ལྟ་དམག་འཁྲུག་གི་ལྷན་ཁང་། དམག་འཁྲུག་ལྷན་ཁང་གི་བློན་ཆེན་པི་ཊི་ཧེག་སེ་ཐི་ལབ་ཡ། འདི་ཡིན་ཚུལ་ཌོ་ནལ་ཊམ་ཕ་གིས། ཨ་ནི་དེ་འདྲ་གི་ལྷན་ཚོགས་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་ཅིག་འདུ་འཛོམས་བྱེད་ས་ཟེར་ན་རེད། གང་ལྟར་དེ་འདྲ་གི་བྱུང་ནས་ཡོངས་གྲགས་ཀྱི་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤ་དེ་ཡིན་ཙང་མ་ད་དེ་ལ་གླེང་གཞི་མང་པོ་འདྲ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་24་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨི་རན་གྱི་ཐོག་ལ་དམག་གི་དཔུང་འཇུག་དྲག་རྒོལ་བྱེད་རྒྱུ་དེ། ད་ཐོག་མར་དེ་ལ་རྒྱབ་སྐྱོར་བྱེད་མཁན་བྱེད་ཀྱི་རེད་ཟེར་མཁན་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་ད་ལྟ་དམག་འཁྲུག་གི་ལྷན་ཁང་གི་བློན་ཆེན་པི་ཊི་ཧེག་སེ་ཐི་ལབ་ཡ་འདི་ཡིན་ཚུལ་ཁོ་གིས་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཤག་ད་དེ་ག་ནང་ལ་བཤད་འདུག་ཟེར་དུས་ཙམ་པ་བཤད་ས་དེ་འདྲ་ཡིན་ན་ཨ་མི་རི་ཀ་གི་མངའ་སྡེ་ཊེ་ནེ་སི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་མེམ་ཕིས་ལབ་ཡ་ཅིག་ཨ་ནི་ད་དེ་ནང་ལ་ཨ་ནི་ཁོ་རང་ཚོ་གི་སྤྱི་ཚོགས་དུ་ཟེར་ཙམ་པ་གཙོ་བོ་དེ་འདི་རེད་ཤག Memphis Safe Task Force ལབ་ཡ། ད་གང་ལྟར་དེ་འདྲའི་གི་ལྟེ་གནས་ཀྱི་ནང་ལོགས་ལ་ཁོ་རང་གིས་སྐད་ཆ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེའི་གི་ཁ་བྱང་གི་ཐོག་ལ་གཙོ་བོ་བྲིས་ཀྱི་དེ་ཅི་བྲིས་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་རླབས་ཆེན་རྒྱལ་ཆེན་བཟོ་རྒྱུ་ཟེར་ཡ་ཅིག་རེད་བ། བསྐྱར་དུ་རླབས་ཆེན་བཟོ་རྒྱུ་ཟེར་ཡ་ཅིག་རེད་བ། དེ་རེད་མི་འདུག་ད་རེས་དེ་ཅི་རེད་འདུག་ཟེར་ཙམ་པ་ད་རེས་དེ་འདྲ་ཡིན་ན་ཨ་མི་རི་ཀ་བསྐྱར་དུ་བདེ་འཇགས་བསྐྲུན་རྒྱུ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་འདྲ་ཅིག་ཁོ་རང་ཚོ་གི་འགོ་བརྗོད་དེ་ནང་ལ་བྲིས་ཡོད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དབྱིན་ཇིའི་ནང་ལོགས་ལ་ཡིན་ན་Making America Safe Again ལབ་ནས་དེ་འདྲ་ཅིག་བྲིས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ད་དེའི་གི་ཐོག་ནས་གཏམ་བཤད་སྐབས་སུ་ལ་ཌོ་ནལ་ཊམ་ཕ་གིས་བཤད་པའི་དེ་གོང་ཞུས་ལྟར་ཨི་རན་གི་ཐོག་ལ་ད་ཆི་ཟེར་གི་རེད་ཅིག་དྲག་རྒོལ་བྱེད་རྒྱུ་འདི་ཐོག་མར་བྱེད་གི་རེད་ཟེར་མཁན་དེ་ཨ་ནི་པི་ཊི་ཧེག་སེ་ཐི་ཡིན་པ་དེ་འདྲ་བཤད་ཤག་ད་དེ་མ་བཤད་པའི་སྔོན་ལ་ཁོ་གིས་ཅི་བཤད་འདུག་ཟེར་ཙམ་པ། ཨ་ནི་ད་ཁོ་རང་ཨ་རི་གི་སྲིད་འཛིན་ཡར་ཆགས་ཚར། ད་ཨི་རན་དང་གནད་དོན་དེ་ཛ་དྲག་ཇེ་ཆེ་འདྲ་ཅིག་རེད་ཡོང་དུས་ཨ་ནི་སྐབས་དེ་དུས་ད་ཁོ་རང་གིས་པི་ཊི་ཧེག་སེ་ཐི་དེ་བཞིན་གྱི་ཨ་ནི་ཀྱི་ཨ་མི་རི་ཀ་གི་དམག་སྤྱི་ཆེན་མོ་ཁེན། ད་ཁོ་གི་མིང་ཆ་ཚང་དེ་ངས་དྲན་མ་སོང་། མིང་གཅིག་ཁོ་ཁེན་ག་རེ་ཅིག་རེད། ད་འདི་བྱས། ད་ནི་ཨ་རི་གི་ད་མི་སྣ་གལ་ཆེན་དཔེ་མང་པོ་ཅིག་ཁོ་གིས་སྐད་བཏང་ནས་དེ་ཚོ་མཉམ་དུ་ཕར་ཚུར་བགྲོ་གླེང་བྱས། ད་ཨི་རན་གི་གནད་དོན་དེ་འདྲ་ཡིན་ན། མི་ལོ་47་ཙམ་གི་རིང་ལ་དེ་འདྲ་གི་ད་གནད་དོན་དཀའ་ངལ་ཟེར་ན་མི་འདུག་ཅི་རེད་འདུག་དཀའ་ངལ་དེ་སེལ་ཐབས་ལ་ད་ག་རེ་བྱེད་དགོས་མེད་ཟེར་རྒྱུ་འདི་གི་ཐོག་ལ་གཙོ་བོ་ཨ་ནི་གྲོས་བསྡུར་བྱེད་ཀྱི་ཆེད་དུ་ཁོ་གིས་མི་དེ་ཚོ་སྐད་བཏང་ནས། ད་ཅིག་དཀའ་ངལ་ག་འདྲ་སེལ་རྒྱུ་ཡིན་ཟེར་ཡ་འདི་གི་ཐབས་ལམ་འཚོལ་རྒྱུ་ཆེད་དུ་ཕར་ཚུར་གྲོས་མོལ་བྱས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་ཤག་ད་དེ་འདྲ་གི་བར་རུ་ནས་ཡིན་ན་ཨ་ནི་ཅི་ཟེར་གི་རེད་ཅིག་གཙོ་བོ་དེ་གྲོས་བསྡུར་བྱེད་རྒྱུ་ད་ཨི་རན་ལ་ཡིན་ན་ད་རྡུལ་ཕྲན་མཚོན་ཆ་ཅིག་རག་ཡ་གི་ཉེན་ཁ་ཧ་ཅང་ཆེན་པོ་ད་རྦད་དེ་རག་ལ་ཉེ་བ་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་རེད་ཡོང་དུས། ད་དེ་གང་འདྲ་བྱས་ནས་ཅི་ཟེར་གི་རེད་ཅིག་འགོག་སྲུང་བྱེད་རྒྱུ་ཡིན་ཟེར་ཡ་ཅིག་རེད་པ། བཀག་འགོག་བྱེད་རྒྱུ་ཡིན། ད་དེ་དཀའ་ངལ་དེ་སེལ་རྒྱུ་ལ་ཨ་ནི་ག་རེ་བྱེད་གི་ཡིན་ཟེར་རྒྱུ་དེའི་གི་ཐོག་ལ་ཨ་ནི་ཅིག་ཕར་ཚུར་སྐད་ཆ་བཤད་ཡོང་དུས། ནི་དེ་འདྲ་གི་ནང་ལོགས་ནས་ད་པི་ཊི་ཧེག་སེ་ཐི་ཡིན་ན་ཐོག་མར་སྐད་ཆ་བཤད་ནས་ད་ཅི་ཟེར་གི་རེད་ཅིག་དམག་དཔུང་བཀྲམ་ནས་ཕར་དམག་རྒྱག་དགོས་ཟེར་ཡ་ཅིག་རེད་པ། དམག་འཐབ་དྲག་རྒོལ་བྱེད་རྒྱུ་ཨ་ནི་དེ་བྱེད་དགོས་ཟེར་མཁན་ཁོ་རང་ཡིན་ཟེར་ནས་དེ་འདྲ་གི་སྐད་ཆ་བཤད་ཤག་དེ་རྒྱུ་མཚན་ག་རེ་རེད་ཟེར་ན་པི་ཊི་ཧེག་སེ་ཐི་ཁོ་རང་ཡིན་ན་ཨ་ནི་ཅིག་ཨི་རན་ལ་ད་རྡུལ་ཕྲན་མཚོན་ཆ་དེ་རྩ་བ་ཉིད་ནས་ཨ་ནི་ཅིག་རག་ཐབས་བྱེད་རྒྱུ་ཡོད་མ་རེད་ཟེར་ཡ་ཅིག་རེད་པ། དེ་འགོག་སྲུང་བྱེད་ཡ་ཆེད་དུ་ཨ་ནི་དམག་འཁྲུག་དེ་ངེས་པར་དུ་རྒྱག་དགོས་རེད་ཟེར་ཡ་གི་ད་ཐོག་མ་དེ་ཁོ་རང་གིས་སྐད་ཆ་འདི་བཤད་ཡོད་རེད་ཟེར་ནས་དེ་འདྲ་བཤད་ཤག་སྐད་ཆ་དེ་བཤད་པའི་སྐབས་སུ་ལ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་དང་ཁོ་རང་གི་ཟུར་དེ་ལ་པི་ཊི་ཧེག་སེ་ཐི་ཁོ་རང་བསྡད་ཡོད་པ། དེ་བཞིན་གྱི་ཨ་ནི་སྐྱེ་དམན་གཅིག་འདུག་ད་སྐྱེ་དམན་དེ་ག་རེ་རེད་སྐོར་ཅིག་ཁོ་རང་ཚོ་གི་ནང་སྲིད་ཀྱི་ཡིན་ན་ག་རེ་ཡིན་ན་ཅིག་རེད། དེ་མ་ཡིན་པ་གི་མི་འགའ་ཞིག་འདུག་བསམ་ཞིག་གོང་དུ་ནང་ལ་སྐད་ཆ་བཤད་བསྡད་དུས། དེ་ཡིན་བསམ་པ་ད་ཁོ་རང་རང་ཡོད་ས་ལ་དེ་འདྲ་གི་ཌོ་ནལ་ཊམ་ཕ་གིས་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་འདྲ་གི་སྐད་ཆ་བཤད་ཡོང་དུས་ཨ་ནི་དེ་ལ་ད་གླེང་གཞི་ཅིག་ཆགས་ཡོད་རེད། སྐད་ཆ་འདི་ངས་ཁྱེད་འདི་ནི་ད་ག་ཚད་གླེང་ཡ་ཅིག་མ་ཡིན་པ་འདི་གི་རྒྱབ་ལོགས་ལ་བསམ་བློ་གཏོང་རྒྱུ་དང་གནད་དོན་ གལ་ཆེན་མང་པོ་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་རེད། ད་དེ་ག་རེ་རེད་ཟེར་ཙམ་པ་སྔོན་མ་ཌོ་ནལ་ཊམ་ཕུ་གིས་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་འབྲེལ་བའི་གི་ཐོག་ནས་ཐོག་མ་སྐད་ཆ་བཤད་པའི་སྐབས་སུ་ལ། བཅར་འདྲི་བྱེད་མཁན་མང་པོ་གིས་ཡིན་ན་ད་རེས་ཀྱི་དྲག་རྒོལ་འདི་ཨ་ནི་ཨི་ཟི་རལ་གི་གནོན་ཤུགས་དང་དེ་བཞིན་གྱི་ཨ་མི་རི་ཀ་ནང་ལོགས་ཀྱི་མི་སྣ་དེ་འདྲ་གི་གནོན་ཤུགས་འོག་ནས་ཨ་མི་རི་ཀ་དེ་དམག་འཁྲུག་ནང་ལ་བྲོས་སུ་རེད་ཟེར་ནས། དེ་སྔོན་ད་ཨ་རི་གི་གསང་བའི་ལས་ཁུངས་ཀྱི་དྲག་སྤྱོད་པ་ལ་མགོ་སྐོར་བྱེད་མཁན་གྱི་གཙོ་འཛིན་ཇོན་ཁེན་ཊི་ལོ་ཡ་འདིས་རྩ་དགོངས་ཞུས་མ་སོང་། དེ་ཞུས་པའི་སྐབས་སུ་ལ་སྐད་ཆ་དེ་གསལ་པོ་ཞེ་པོ་ཅིག་བཤད་ཡོད་རེད་དེ། ཨ་མི་རི་ཀ་དམག་འཁྲུག་ནང་ལ་བྲོས་མཁན་གཙོ་བོ་དེ་ཨི་ཟི་རལ། དེ་བཞིན་གྱི་ཨི་ཟི་རལ་གྱི་རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ཨ་མི་རི་ཀ་ནང་ལོགས་ཀྱི་མི་སྣ་དེ་ཚོ་ཡིན་ཚུལ་དེ་འདྲ་ཅིག་བཤད་ཡོད་རེད། དེ་འདྲ་ཅིག་བཤད་པ་མ་ཟད་པའི་གི་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ཚར་བའི་གི་འགོ་བཙུགས་ཟིན་པའི་གི་རྗེས་ལ་གླེང་སློང་མང་པོ་ཅིག་ཆགས་ནས་ཌོ་ནལ་ཊམ་ཕུ་ལ་ཨ་ནི་དེ་དང་འབྲེལ་བའི་སྐད་ཆ་དྲིས་ཡོད་རེད། ཨི་ཟི་རལ་གྱིས་ཨ་ནི་ཅིག་ཨ་མི་རི་ཀ་དེ་དམག་ནང་བྲོས་སོང་བ་རེད། ད་དང་ཡང་ན་སུ་གི་ཤུགས་རྐྱེན་འོག་ལ་སོང་རེད་ཟེར་ཡ་ཞུ་རེད་བ། དེ་འདྲ་བཤད་ཡོང་དུས་ཌོ་ནལ་ཊམ་ཕུ་སྐབས་དེ་དེ་ལན་རྒྱག་རྒྱུ་དེ་དེ་ཨི་ཟི་རལ་གྱིས་ཨ་མི་རི་ཀ་ལ་ཤུགས་རྐྱེན་སྤྲད་ནས་བྲོས་སོང་བ་ཅིག་རྩ་བ་ཉིད་ནས་མ་ཡིན་པ་དེ། ཁོ་རང་གིས་ཕར་ཨི་ཟི་རལ་ལ་ཤུགས་རྐྱེན་སྤྲད་ནས་ཨི་ཟི་རལ་དེ་ཨ་མི་རི་ཀ་མཉམ་དུ་ཚུད། ཨ་ནི་ཅིག་དམག་འཁྲུག་ནང་ཞུགས་པའི་གི་བཟོ་ལྟ་འདྲ་ཅིག་ཁོ་རང་གིས་སྐད་ཆ་བཤད་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ཡིན་ཟེར་ཐོག་མར་བཤད་མཁན་ག་རེ་ཡིན་ཟེར་དུས་ཙམ་པ། ཨ་ནི་ཅིག་ཨི་རན་གྱིས་ད་འབྱུང་ངེས་པའི་གི་ཉེན་ཁ་དེ་འདྲ་ཅིག་བཟོ་གི་འདུག་ཟེར། གལ་སྲིད་ང་ཚོ་གིས་ཁོང་ཚོ་ཕར་མ་བསད་པ་ཡིན་ན་ཁོང་ཚོ་གིས་ང་ཚོ་ཚུར་བསད་གི་རེད་ཟེར་ཡ་ཞུ་རེད་བ། གང་ལྟར་དེ་འདྲའི་ཁོ་གི་སྐད་ཆ་ལོ་ཡི་དེ་ལོ་ཉེས་ཐོག་མ་དེ་ཁོ་ཡིན་ཟེར་ནས་སྐད་ཆ་བཤད་ཡོད་རེད། དེ་ལབ་དུས་ཙམ་པ་ཨ་ནི་དེའི་གི་རྒྱུ་མཚན་དེ་ག་རེ་སྟོན་གི་ཡོད་རེད་ཟེར་ཙམ་པ་ཁོ་གི་དེ་འདྲའི་ལབ་པ་ལ་རྒྱུ་མཚན་དེ་ནི་ཨ་ནི་ཨ་མི་རི་ཀ་དང་ཨི་རན་ཨི་ཟི་རལ་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཕར་ལ་དྲག་རྒོལ་བྱེད་རྒྱུ་དེ་འགོ་བཙུགས་ཡིན་ཟེར་ཡ་ཞུ་རེད་བ། ད་གང་ལྟར་དེ་འདྲའི་གི་གོ་དོན་བསྟན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་པ་དེ་ནི་གོ་ཐུབ་རྒྱུ་དེ་ཆི་ཟེར་ན་ཌོ་ནལ་ཊམ་ཕུ་ཁོ་རང་རང་གི་དེ་ཨ་ནི་ཅིག་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་འགོ་བཙུགས་རྒྱུ་བྱས་པ་ཟེར་ཡ་ཞུ་རེད་བ། གང་ལྟར་དེ་འདྲ་ཅིག་བཤད་པའི་གི་རྣམ་པ་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་ཐོན་འོང་དུས་ད་ལྟ་ཁོ་བཤད་པ་དེ་ཨ་ནི་ཅིག་ཐོག་མར་འདི་ལ་དམག་འཁྲུག་རྒྱག་དགོས་ཟེར་མཁན་རྒྱབ་སྐྱོར་བྱེད་མཁན་དེ་ཕི་ཊི་ཧེག་སེ་ཐི་ཡིན་ཟེར་ཡོང་དུས་ཙམ་པ་སྐད་ཆ་དེ་གཉིས་རང་བཞིན་གྱི་ཡང་འགལ་ཟླ་ཅིག་མི་མཐུན་པ་ཅིག་རང་བཞིན་གྱི་ཆགས་འགྲོ་གི་འདུག་བ། དེ་གཅིག་རེད། དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་གཞན་པ་གཅིག་དེ་ད་ཏག་ཏག་དམག་འཁྲུག་འགྲོ་ནས་ཉི་མ་25་བར་དུ་འགྲོ་ནི་རེད། ཡིན་པ་ཡིན་ནའི་ད་ལྟ་གི་གནས་བབ་ལ་ལྟ་བ་ཡིན་ན་དམག་འཁྲུག་ཅིག་མཇུག་སྒྲིལ་ཡ་དང་ཞི་འཇམ་འགྲོ་རྒྱུ་གི་ཆི་ཟེར་གི་རེད་གོ་ཅིག་གནད་དོན་གང་ཡང་ཅིག་མཐོང་གི་ཡོད་མ་རེད། མ་ཟད་པའི་གི་ལྷག་པར་དུ་ཨ་མི་རི་ཀ་གི་ད་ཕི་ནང་ལ་དམག་འཁྲུག་རྒྱག་རྒྱུ་དེ་དཔེ་མི་སྲིད་གི་ཆི་ཟེར་གི་རེད་གོ་ཅིག་ད་ཁོ་རང་ཚོ་གི་འཆར་གཞི་གཞི་བཟུང་གི་འགྲོ་མ་ཐུབ་པའི་གི་རྣམ་པ་ཅིག་ཐོན་ནས་ད་འཆར་གཞི་རྙིང་པ་ཅིག་དགོས་ན་དེ་འཆར་གཞི་རྙིང་པ་མེད་བསྡད་པའི་བཟོ་ལྟ་འདྲ་ཅིག་ད་དེ་འདྲ་གི་གླེང་ཆི་ཟེར་གི་རེད་གོ་ཅིག་གནད་དོན་མང་པོ་ཅིག་ཆགས་བསྡད་ཡོད་པའི་གི་གླེང་གཞི་ཅིག་འགྲོ་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་མཚམས་ནས་རེད་ཡོང་དུས་ཅིག་བྱས་ན་ཨ་མི་རི་ཀ་གི་ཕི་ནང་དམག་འཁྲུག་རྒྱག་རྒྱུ་དེ་ལམ་ལྷོང་མི་ཡོང་བ་ཡིན་སྲིད་པའི་གི་གཙོ་བོ་དེ་དམག་འཁྲུག་རྒྱག་ནས་ཕ་ནི་གི་ད་སྲིད་གཞུང་དེ་མགོ་རྟིང་སློག་རྒྱུ་འདི་མེད་པ་བཟོ་རྒྱུ་རྒྱལ་པོ་རྒྱག་རྒྱུ་ཨི་རན་གི་རྡུལ་ཕྲན་གྱི་ལས་འགུལ་མེད་པ་བཟོ་རྒྱུ་བཀག་འགོག་བྱེད་རྒྱུ་ཟེར་ནས་ད་དེ་གཉིས་དེ་གཙོ་བོ་ནང་ནས་གཙོ་བོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་རེད་དེ་ད་ད་ལྟ་དམག་འཁྲུག་ལྟ་བ་ཡིན་ན་དེ་ཡི་ཧ་ཅང་གི་ཁག་པོ་འདྲ་ཅིག་ད་ཨ་མི་རི་ཀ་དམག་ཐོག་དམག་མི་རང་ས་ཐོག་འཛུལ་གི་ན་དཔེ་མི་སྲིད་གི་ཉེན་ཁ། དེ་ནས་ད་ལྟ་གི་ཨི་རན་གི་ཡོད་བཞིན་པའི་གི་ད་འགོ་ཁྲིད་མང་པོ་དུ་ཡོད་ལེ་མ་རེད་དེ་ཡོད་བཞིན་པ་དེ་ཚོ་གི་སྲིད་དབང་བཟུང་བསྡད་མཁན་དེ་རྒྱལ་པོར་རྒྱལ་རྒྱུ་དང་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ད་དཔེ་མི་སྲིད་གི་ཁག་པོ་ཅིག་རང་བཞིན་གི་ཆགས་ཡོང་དུས། དེ་འདྲ་ཅིག་རེད་ཡོང་དུས་ད་དེ་ལ་ཐབས་ལམ་རྙིང་པ་ཅིག་ཟེར་ཡོང་དུས་ད་ཧ་ལམ་མེད་པ་འདྲ་ཅིག་ད་ཐབས་ལམ་རྙིང་པ་དེ་ད་གྲོས་མོལ་བརྒྱུད་ནས་ཅིག་ཞི་ཐབས་མ་བྱས་པ་ཡིན་ན་དྲག་པོ་གི་ཐོག་ནས་ད་དཔེ་མི་སྲིད་གི་ཁག་པོ་འདྲ་ཅིག་ད་ལྟ་གི་གནས་བབ་ཟེར་ཡིན་ད་ད་ལྟ་གི་གནས་བབ་དེ་འདྲ་འདྲ་ཅིག་མཐོང་རེད། ད་མ་འོངས་པ་ལ་ཤེས་ཤིག་མ་རེད་བ་ཁོ་ཨ་མི་རི་ཀ་གི་ངོ་མ་དྲག་རྒོལ་བྱས་པ་ཡིན་ན་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དང་དངོས་གནས་ད་ཨི་རན་དུ་བསྡུར་རྒྱུ་ཡོད་མ་རེད་བ། ཡིན་པ་ཡིན་ནའི་ཁོ་རང་ཚོ་དམག་གི་སྟོབས་ཤུགས་འཛམ་བུ་གླིང་ནང་ལ་ཆེ་ཤོས་ཡིན་ཟེར་ག་ས་ག་ལ་བརྒྱབ་ནས་རྩ་མེད་བཟོ་རྒྱུ་དེ་འགྲིག་གི་མ་རེད་བ། འགྲོ་བ་མི་གི་གཞི་རྩའི་གི་བཟང་སྤྱོད་ཀྱི་ཆ་ནས་བཤད་ན་དེ་རང་བཞིན་གྱི་འགལ་བ་ཆགས་ནི་རེད། རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་དགོས་པ་ན་དེ་རང་བཞིན་གྱི་འགལ་བ་ཆགས་ནི་རེད། དེ་ཡིན་ཙང་མ་དེ་འདྲ་བྱེད་ཐུབ་ལེ་མ་རེད། ཁོ་རང་ཚོ་སྟོབས་ཆེ་ཤོས་ཡིན་ཟེར་ན་དྲག་པོ་གི་ཐོག་ནས་འདི་འདྲའི་ལས་ཀ་ལས་པ་ཡིན་ན་ཆོས་འཇིག་རྟེན་གང་གི་ཐོག་ནས་བཤད་པ་ཡིན་ན་ཡག་པོ་ཅིག་ཏན་ཏན་ཆགས་ལེ་མ་རེད། དེའི་གི་རྒྱུ་མཚན་ལ་བརྟེན་ནས་ཅིག་རང་བཞིན་གྱི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་མ་ད་དེ་འདྲའི་གི་གནད་དོན་ཅིག་རེད་པ་དང་ལྷག་པར་དུ་འཛམ་གླིང་ནང་ལོགས་ནས་བལྟ་བ་ཡིན་ན་འདུག་ཟེར་བྱས་ནས། ཕལ་ཆེ་བ་གི་ཅིག་ད་རེས་ཀྱི་དྲག་རྒོལ་འདི་ལ་དགག་པ་རྒྱག་མཁན་རེད་མ་གཏོགས་རྒྱབ་སྐྱོར་བྱེད་མཁན་ཧ་ལམ་མེད་པའི་ཟེར་ན་ད་ཅིག་མི་འགྲིག་རྒྱུ་མེད་བསྡད་པ་ད་ཅིག་ཆི་ཟེར་གི་རུ་ཤི་ཚུལ་ཙང་ནས་ཅིག་ད་མ་དགའ་དགའ་མདོག་ཟེར་ཡ་ཅིག་རོ། ཨ་མི་རི་ཀ་སྟོབས་ཆེ་ཚར་དུས་ཁོ་མང་པོ་ཅིག་རྒྱལ་ཁབ་བསྟན་ཚར་དུས་དེ་ཚོ་ལ་ཅིག་ད་ཅིག་འགྲིག་པའི་བཟོ་ལྟ་འདྲ་རྣམ་པ་ཅིག་སྟོན་ཁ་བཤད་དེ་རེད་མ་གཏོགས་པའི་ཁོ་འདི་ནས་མང་པོ་ཅིག་གི་ཡིན་ན་ཨ་ནི་དེ་ལ་རྒྱབ་སྐྱོར་མེད་པའི་གི་རྣམ་པ་གཙོ་ཆེ་ཤོས་ཐོན་ཡ་དེ་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་ཆེ་ཤོས་དེ་ཚོ་གི་དེ་སྔོན་ཌོ་ནལ་ཊམ་ཕུ་གི་རེ་སྐུལ་ཞུ་ཡོང་དུས་ཧོ་མུ་ཛི་ལོ་ཡ་འདི་དང་འབྲེལ་བའི་ཐོག་ནས་དེ་ཚོ་རྩ་བ་ཉིད་ནས་འཛུལ་ཞུགས་བྱེད་རོགས་མ་བྱས་པ་ རྒྱབ་སྐྱོར་བྱས་ཡོད་མ་རེད། དེའི་གི་རྣམ་པ་དེ་ཧ་ལས་པ་གི་ཤུགས་ཆེན་པོ་ཅིག་སྟོན་བསྡད་པ་དེ་གནས་ཚུལ་གཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཙམ་མ་ཟད་འཛམ་བུ་གླིང་ནང་ནས་འགོ་ཁྲིད་མང་པོ་གིས་ཨ་ནི་ཅིག་ཡོངས་གྲགས་ཀྱི་ཐོག་ནས་ད་དེ་ལ་དམག་འཁྲུག་འདི་ལ་ད་སྐྱོན་བརྗོད་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་དེ་ནང་ལོགས་ནས་འགོ་ཁྲིད་ཅིག་ད་ཡོངས་གྲགས་ཀྱི་ཐོག་ནས་ཅི་ཟེར་གི་རེད་གོ་ཅིག་དེ་དང་འབྲེལ་བའི་གི་དགག་པ་བྱེད་མཁན་ཆེ་ཤོས་ཅིག་འདྲ་ཡིན་ན་སི་པེན་གྱི་འགོ་ཁྲིད་དེ་ཆགས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ཨ་ནི་དེ་སྔོན་ཡིན་ན་ཨི་རན་གྱི་སི་པེན་གྱི་འགོ་ཁྲིད་དེ་གི་པར་བཞག་ནས་ཁོ་རང་ཚོ་གི་འབར་མདེལ་གྱི་ཐོག་ལ་ཨ་ནི་འབར་མདེལ་དེ་ཨི་ཟི་རལ་བརྒྱབ་ནས་ཁོ་ལ་ཐུགས་རྗེ་ཆེ་ཟེར། དེ་འདྲ་གི་ལོ་རྒྱུས་ཁོ་གི་བཤད་རྒྱུ་དེ་དམག་འཁྲུག་དེ་ཁྲིམས་འགལ་ཙམ་མ་ཟད་པའི་གི་ཨ་ནི་ཅིག་འགྲོ་བ་མིའི་གི་མི་སྤྱོད་ལས་འདས་པའི་གི་གནད་དོན་ཅིག་ཡིན་ཚུལ་ཁོ་རང་གིས་དགག་པ་རྒྱག་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས། དེ་སི་པེན་དང་ཨ་མི་རི་ཀ་གཉིས་བར་རུ་ཡང་བཤད་རེས་མང་པོ་ཞིག་ཐུག་མ་སོང་། འོ་དེའི་གི་དེ་འདྲ་ཅིག་རེད་ཡོང་དུས་ད་དེའི་གི་ཉེན་ཁ་མང་པོ་ཅིག་ཆགས་ནས་ཨ་ནི་ད་ལྟ་གི་དམག་འཁྲུག་འདི་ད་ཅི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་དམིགས་ཡུལ་ནང་བཞིན་གི་ད་འགྲོ་ཐུབ་ཀྱི་དེ་ཙི་ཙི་ཅིག་ཁག་པོ་རེད་དེ་བ། ད་དེ་འདྲ་ཅིག་རེད་ཡོང་དུས་ཨ་ནི་འདི་ཡིས་ད་ད་རེས་ཌོ་ནལ་ཊམ་ཕ་གིས་བཤད་རྒྱུ་དེ་ཕི་ཊི་ཧེ་སེ་ཐི་ཁོ་རང་ཆེས་ཐོག་མ་འདི་འདྲའི་དམག་འཁྲུག་རྒྱག་གི་རེད་ཟེར་རྒྱུ་དེ་བཤད་ཡོང་དུས་ཁོ་རང་གི་སྔོན་མ་སྐད་ཆ་བཤད་རྒྱུ་དེ་ཚོ་འགལ་ཟླ་ཅིག་རང་བཞིན་གྱི་ཆགས་བསྡད་དུས་དེའི་གི་ཨ་ནི་ཅིག་དམག་འཁྲུག་འདི་ལམ་ལྷོང་མ་བྱུང་བའི་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་དེའི་རང་བཞིན་གྱི་ཕར་ད་མགོ་ལ་གཡོག་རྒྱུ་ཟེར་ཡ་ཞིག་རེད་བ། ད་ཕོ་བ་ན་ང་ཡིན་ཟེར། ཕོ་མ་བ་ན་ཁྱོད་རེད་ཟེར། ད་གང་ལྟར་དེ་འདྲའི་གི་གནས་ཚུལ་ཡོད་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ད་དེ་བཤད་རྒྱུ་བཤད་མཁན་མང་པོ་ཅིག་དང་སྤྱི་ཚོགས་ནང་ལ་གླེང་སློང་འགྲོ་བསྡད་པའི་སྐད་ཆ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་དོན་ངོ་མ་དེ་ཡིན་ཟེར་རྒྱུ་དེ་ང་ཚོ་ད་རུང་ཤེས་ལེ་མ་རེད་བ། ཌོ་ནལ་ཊམ་ཕ་ཁོ་རང་གི་ངོ་མ་བསམ་བློ་བྱེད་མིན་ཁོ་གི་ཡག་ཤོས་ཧ་གོ་རེད་བ། དེ་འདྲ་ཅིག་གི་གནད་དོན་གྱི་སྟེང་ནས་རྒྱུ་མཚན་དེ་རེད་ཟེར་ནས་དེ་འདྲ་ཅིག་བཤད་ནུས་ལེ་རེད། ཡིན་པ་ཡིན་ན་མང་པོ་ཅིག་ཅི་བཤད་རེད་ཟེར་ན་དེ་ཕི་ཊི་ཧེ་སེ་ཐི་གི་ཐོག་མ་དེ་དམག་འཁྲུག་རྒྱག་གི་རེད་ཟེར་ནས་སྐད་ཆ་བཤད་པ་ཡིན་ན་ཀྱང་དེ་མཐའ་མའི་གི་ཐག་གཅོད་བྱེད་མཁན་དེ་ཌོ་ནལ་ཊམ་ཕ་ཁོ་རང་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཡིན་ཙམ་པ་ད་ལྟ་གི་བཤད་རྒྱུ་དེ་ཨ་ནི་ཅིག་ཕི་ཊི་ཧེ་སེ་ཐི་ལ་ཕར་གཡོག་ཡག་གི་ཆེད་དུ་རྣམ་པ་གཅིག་གི་ཆེད་དུ་རེད་མ་གཏོགས་པའི་གི་མཐའ་མའི་གི་ཐག་གཅོད་དེ་ཁོ་རང་གི་མ་ཡིན་ན་ཕི་ཊི་ཧེ་སེ་ཐི་གི་འདི་རྒྱག་གི་རེད་ཟེར་ཡག་གི་རྒྱབ་ཆོག་ཆོག་དེ་རྩ་བ་ཉིད་ནས་མེད་པ། ཁོ་གི་ཐག་གཅོད་མ་བྱས་པ་ཡིན་ན། དེ་ཡིན་ཙམ་པ་དེའི་ལས་གནད་དོན་དེ་ཁོ་སྐད་ཆ་བཤད་འཇོག་དེ་ལ་རྒྱུ་མཚན་གང་ཡང་ཅིག་མི་འདུག་ཟེར་ཡག་གི་དེ་འདྲ་གི་བཤད་རེད། ཡིན་པ་ཡིན་ནའི་བཤད་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་དེ་འདྲ་གི་ཁོ་གི་ཀུན་སློང་ཡང་ན་བསམ་བློ་ཡོད་རྒྱུ་རེད་ཟེར་ཡག་ཅིག་རེད་བ། དེ་འདྲ་གི་བཤད་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་སྔོན་མ་ཡིན་ན་ཁོ་གི་ཨི་རན་གི་ཐོག་ལ་མང་ཆེ་བ་བྲིས་ཡོད། ཡི་གེ་བྲིས་མྱོང་ནང་ལ་ད་ལྟ་ཁོ་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ། ཨི་རན་གི་སྲིད་གཞུང་ལ་ཅི་ཟེར་ཡོད་ཟེར་ན། Terrorist Regime ལབ་ནས་དེ་འདྲའི་བེད་སྤྱོད་གཏོང་གི་ཡོད་རེད། དྲག་སྤྱོད་པ་གི་སྲིད་དབང་ཟེར་ཡ་ཅིག་རེད་བ། ད་ཁ་སང་ཁོང་གཉིས་བར་དུ་སྐད་ཆ་བྱུང་སོང་ཟེར་ཡོང་དུས་སྐད་ཆ་བྱུང་ཉི་མ་གཉིས་ཙམ་འགྲོ་ནས་སྐད་ཆ་ཧ་ཅང་ཡག་པོ་རེད་ཟེར། དེའི་གི་ཁོ་གི་སྤྱི་ཚོགས་དྲ་རྒྱ་ཐོག་གི་དེ་དག་ཅི་བྲིས་ཡོད་རེད་ཟེར་སོང་། Country of Iran ཟེར་ནས་དེ་འདྲ་བྲིས་ཡོད་རེད། དེ་ཡིན་དུས་དེ་གི་ཐ་སྙད་བེད་སྤྱོད་གཏོང་སྟངས་ཀྱི་ཐོག་ནས་དཔེ་མི་སྲིད་ཀྱི་འགྱུར་བ་ཆེན་པོ་ཅིག་རང་བཞིན་གྱིས་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ག་རེ་བྱས་ནས་རེད་ཟེར་ན། དགོས་པ་ངེས་ཅན་མང་པོ་ཅིག་ལ་ཡོད་བསྡད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་ཀྱི་ཡོད་པ། ད་དེ་འདྲ་གི་སྔོན་མ་ཡིན་ན་དྲག་པོ་གི་ཐོག་ནས་ཅིག་བྱེད་ཐབས་བྱེད་ཡོང་དུས་དེའི་གི་ད་ལམ་ལྷོང་མ་བྱུང་བའི་གི་རྣམ་པ་འདྲ་ཅིག་ཐོན་ཡོང་དུས་ནི། ད་ད་ལྟ་འཇམ་པོ་གི་ཐོག་ནས་མར་བྱེད་ཐབས། ཐ་སྙད་ཀྱི་ཐོག་ནས་ཡིན་ན་བེད་སྤྱོད་གཏོང་སྟངས་དེ་དཔེ་མི་སྲིད་ཀྱི་ཁྱད་པར་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་མི་དང་མི་གདོང་ཐུག་ནས་འཁྲུག་པ་ཤོར་རོགས་བྱེད་པའི་སྐབས་སུ་ལ་ཨ་ནི་མི་ཕར་ཚུར་སྐད་ཆ་བཤད་རྒྱུ་དེ་དཔེ་ངར་པོ་ཆགས་འགྲོ་གི་རེད་བ། ཁོང་ཁྲོ་ཟ་འོང་དུས། མི་དེ་ཁོང་ཁྲོ་ཟ་འོང་དུས་སྐད་ཆ་བཤད་ལུགས་དེ་དཔེ་མི་སྲིད་ཀྱི་ངར་པོར་ཆགས། དེ་མཉམ་དུ་ལ་ཚིག་སྡུག་ཅག་བེད་སྤྱོད་གཏོང་རྒྱུ་གི་དེ་འདྲ་གི་རང་བཞིན་གྱི་ཆགས་ཡོང་གི་རེད་བ། ད་དེ་མ་ཡིན་པ་ཅིག་མི་གཉིས་ཨ་ནི་ལྷོད་ལྷོད་ཀྱི་ཐོག་ནས་ཕར་ཚུར་སྐད་ཆ་བཤད་པ་ཡིན་ན་ཁོ་ཚིག་འཇམ་པོ། སྐད་ཆ་དེ་ངར་པོ་མེད་པ། རང་བཞིན་གྱི་དེ་འདྲ་གི་གནས་ཚུལ་མི་རེད། དེ་ཡིན་ཙང་པ་ད་རེས་ཁོ་གི་བེད་སྤྱོད་གཏོང་རྒྱུ་ཚིག་གི་ཐ་སྙད་ཀྱི་ཐོག་ནས་བལྟས་པ་ཡིན་ན་དེ་འདྲ་གི་རྣམ་པ་རང་བཞིན་ཅིག་གི་མཐོང་རྒྱུ་ཆེན་པོ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པའི་དེ་འདྲ་རེད་བསྡད་ཤག་དེ་ཡིན་ཙང་པ་ད་དེའི་གི་རྒྱབ་ལོགས་ལ་ཨ་ནི་ཅིག་གནས་ཚུལ་དེ་ཅི་ཟེར་གི་རེད་གོ། ཅིག་ཁོ་གི་ཕི་ཊི་ཧེ་སེ་ཐི་གི་འདི་འདྲའི་ལབ་རེད་ཟེར་གྱི་འདི་ལ་གལ་ཆེན་པོ་དེ་ལ་ཅིག་ཧང་སང་གི་མི་འདུག་བ་བསམ་བསམ་ཅིག་ཐད་ཀར་འདི་འདྲ་ཅིག་བསམ་བློ་གཏོང་བ་ཡིན་ན་ཡོད་ཀྱི་རེད། དེ་ཡིན་པ་ཡིན་ནའི་དེའི་རྒྱབ་ལོགས་ལ་ཧ་ཅང་གི་གོ་རྒྱུ་ཆེན་པོ་ཡོད་པ། གོ་རྒྱུ་ཆེན་པོ་མེད་པ་ཡིན་ན་ཁོ་གི་ཡིན་གཅིག་མིན་གཅིག་གི་ཕི་ཊི་ཧེ་སེ་ཐི་ལ་དེ་རེད་ཟེར་དགོས་པ་རྒྱུ་མཚན་མེད་པ། དེ་ཁོ་རང་གི་སྔོན་མ་ཡིན་ན་ཁོ་རང་གི་དེ་གཅིག་བཀའ་གཏོང་ཡིན་གཉིས་བཀའ་གཏོང་ཡིན་དེ་ལྟ་བུའི་ཟེར་ནས་འདི་འདྲ་བཤད་དུས་དེ་ད་རེས་ཀྱི་གནད་དོན་འདི་འདྲ་གི་སྐབས་སུ་ལ་ནི་ཕི་ཊི་ཧེ་སེ་ཐི་རེད་ཟེར་ཡ་དེ་ཕལ་ཆེར་ཆེས་ཐོག་མ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དམག་འཁྲུག་འདི་གི་ཁྲོད་ནས། དེ་ཡིན་ཙང་པ་དམག་འཁྲུག་འདི་གི་སྐབས་མཚམས་འདི་འདྲ་གི་ཐོག་ནས་འདི་འདྲ་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་ཅི་རེད། དེ་ལ་རྒྱབ་ལྗོངས་ལྟ་རྒྱུ་དེ་གནད་འགག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་པ་ནི་ཅིག་ད་ལྟ་གི་གནད་དོན་དེ་འདྲ་ཡིན་ན་སྤྱི་ཚོགས་ནང་ལོགས་ལ་གླེང་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནི་ཅིག་འགའ་རེ་གིས་ལབ་པ་ཡིན་ན་ཁོ་སྐད་ཆ་ལབ་རྒྱུ་དེ་ད་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ལམ་ལྷོང་མི་བྱུང་བ་གི་རྟགས་ཅིག་སྟོན་ཡོང་དུས། དེའི་ད་ལམ་ལྷོང་མ་བྱུང་ན་ཁོ་ལ་ཨ་ནི་ཅིག་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ཏག་ཏག་ཏུ་ངན་པ་ཅིག་ཆགས་འགྲོ་ལེ་མ་རེད། དེའི་གི་རྒྱུ་མཚན་དེ་ནི་ པི་ཊི་ཧེག་སེ་ཐི་ལ་ཕར་གཡོག་རྒྱུ་གི་དེ་འདྲ་གི་རེད་ཟེར། ད་འགའ་རེ་གི་ལབ་ན་པི་ཊི་ཧེག་སེ་ཐི་ལ་དེ་འདྲ་ལབ་རྒྱུ་དེ་ཨ་ནི་ཁོ་རང་ཅི་ཟེར་དགོས་རེད། ཅིག་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཅིག་ཡིན་པའི་ཆ་ནས་ཁོ་གི་འཇོན་སོང་བ་སོ་ཟེར་ཡ་དེའི་བསྟོད་བསྔགས་གཏོང་རྒྱུ་གི་རེད་ཟེར་ཡ་གི། ད་གང་ལྟར་དེ་འདྲ་གི་གནད་དོན་གཉིས་ཀྱི་ཐོག་ནས་བསམ་བློ་གཏོང་རྒྱུ་ཡོད་པ། གླེང་གཞི་ཆེན་པོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་བྱ་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཤོག་འདི་དག་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འགྲོ། དེ་འདྲ་ཡིན་འདུག་ཅེ།